ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། སེང་གེའི་མིང་དུ་བདུད་ཀྱི་དཔུང་འཇོམས་པ། ཤཱཀྱའི་སློབ་མ་ཐོབ་པར་བྱེད་པའི། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། ཞེས་མཆོད་པར་བརྗོད་པ་སྔོན་བཏང་ནས། ངས་ཆོས་བཤད་བྱས་ཏེ་དེ་གར་ས། བཞི་པ་འཁོར་ལོའི་སྐོར་ལ་ཡིན། ཨ་ནི་དང་པོ་དེ། ཨ་ནི་རྩ་བ་གསལ་བྱེད་དེ་ཡང་། རྩ་བ་གསལ་བྱེད་འདྲ་བྱས་ན་ཨ་ནི་རྣམ་པ་གཉིས་སྒོ་ནས་ཕྱེ་ངེས། ཨ་ནི་དང་པོ་དེ། ཨ་ནི་བཤད་པ་འཁོར་ལོའི་ལོ་རྒྱུས་བྱུང་རིམ་དང་། བཤད་པ་འཁོར་ལོའི་ཨ་ནི་རི་མོའི་མཆོད་རྟེན། ཨ་ནི་དང་པོ་དེ་བཤད་པ་འཁོར་ལོའི་ཨ་ནི་རི་མོའི་ལོ་རྒྱུས་བྱུང་རིམ་དེ་ཡིན། ཨ་ནི་སྔོན་རྒྱ་གར་ལ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་གནས་སྐབས་ལ། ཨ་ནི་གར་ས་རྒྱལ་པོ་གཟུགས་ཅན་སྙིང་པོ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དངོས་སློབ་དང་ཨ་ནི་བཅོམ་ལྡན་འདས་ལ་དད་པ་ཅན་དེ་འདྲ་ཅིག་རེད་ཤག་ཨ་ནི་གར་ས་དེ་དུས་ཨ་ནི་རྒྱ་གར་ནང་ལ་རྒྱལ་ཕྲན་མང་པོ་ཡོད་ས་རེད། ཨ་ནི་རྒྱལ་ཕྲན་ཨ་ནི་མང་པོ་ཡོད་པ་ནང་ནས་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་དེ་གི་རྒྱལ་ཕྲན་དེ་ཨ་ནི་རྒྱལ་ཕྲན་ཆུང་བ་བྱས། ཨ་ནི་དེ་དུས་རྒྱ་གར་ལ་ཕན་ཚུན་དམག་འཁྲུག་རྒྱག་དེ་རྒྱག་དང་ཨ་ནི་ཕན་ཚུན་རོགས་པ་བྱས་དང་ཨ་ནི་དེ་འདྲ་མང་པོ་བྱུང་ཡོད་ས་རེད། ཨ་ནི་དེ་དུས་ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་གི་ཨུ་ཏྲ་ཡ་ན་དེ་རྒྱ་གར་ནང་ནས་རྒྱལ་ཕྲན་ཆེ་ཤོས་དེ་རེད་ཤག་ཆེ་ཤོས་ནང་ནས་གཅིག་དེ་རེད་ཤག་ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་དེ་ཨ་ནི་རྒྱལ་པོ་གཟུགས་ཅན་མཉམ་དུ་ཨ་ནི་གར་ས་ཁྲིད་ཡོང་དུས་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་དེ་ལ་ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་གིས་རྔན་པ་རིན་ཐང་ཆེ་ཤོས་ཨ་ནི་གོ་ཁྲབ་དེ་འདྲ་ཕུལ་ཡིན་ས་རེད། ཨ་ནི་དེ་གི་ཨ་ནི་སྐྱིད་ཆབ་ཀྱི་དོན་དུ་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་དེ་རྒྱལ་ཕྲན་ཆུང་བ་ཡིན་དུས་ཡ་རྒྱལ་པོ་ཨུ་ཏྲ་ཡ་ན་ལ་དེ་ནང་བཞིན་རིན་ཐང་ཆེ་བ་དེ་ཕུལ་ཡ་དེ་ཡིན་ཡོད་པ་མེད་པ་འདྲ། ཨ་ནི་དེ་ཡིན་དུས་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་དེ་རྒྱལ་པོ་གར་ས་བཅོམ་ལྡན་འདས་ལ་ཨ་ནི་བཅོམ་ལྡན་འདས་ཀྱི་མདུན་དུ་བཅར་ནས་ཨ་ནི་བཅོམ་ལྡན་འདས་ལ་ཨ་ནི་དེ་འདྲའི་གནས་སྟངས་འདི་བྱུང་སོང་། དེ་ནས་དེ་སྐྱིད་ཆབ་ཀྱི་དོན་དུ་ག་རེ་ཕུལ་དགོས་རེད། ཨ་ནི་བཅོམ་ལྡན་འདས་ལ་ཨ་ནི་ཞུས་ནས་ཨ་ནི་བཅོམ་ལྡན་འདས་ཀྱིས་ད་ཁྱོད་རང་སེམས་ཁྲལ་གནང་མ་རེད། ཨ་ནི་ཁྱོད་རང་གི་རྒྱལ་ཕྲན་ནང་ལ་ཨ་ནི་རི་མོ་མཁས་པ་དེ་འདྲ་ཅིག་ངའི་རྩ་ལ་བཏང་ཤོག་དེ་ནས་བཀའ་གནང་རྗེས་ཨ་ནི་རི་མོ་མཁས་པ་དེ་ཨ་ནི་རི་མོ་མཁས་པ་དེ་ཁྲིད་རྗེས་ཨ་ནི་བཅོམ་ལྡན་འདས་ཁོ་རང་གིས་བཀའ་གནང་ནས་རི་མོ་དེ་ད་དེ་འདྲ་ཅིག་འབྲི་དགོས་རེད། དེ་ནས་བཅོམ་ལྡན་འདས་ཁོ་རང་གིས་བཀའ་མོལ་གནང་ནས་ད་རི་མོ་དེ་བྱུང་ཡིན་ས་རེད། ཨ་ནི་རི་མོ་དེ་ཨ་ནི་བྱུང་ཚར་ནས་རྒྱལ་པོ་གཟུགས་ཅན་སྙིང་པོ་དེ་ལ་ཨ་ནི་གི་དེ་དུས་ཁྱོད་རང་གི་གར་ས་རག་པའི་རྔན་པ་དེ་དེ་འདྲའི་རིན་ཐང་ཆེ་ཤོས་རིན་ཐང་ཆེ་བ་དེ་ཨ་ནི་འཇིག་རྟེན་ལ་ཨ་ནི་དེ་འཇིག་རྟེན་དེ་ལ་རིན་ཐང་ཆེ་བ་རེད། ཨ་ནི་རིག་རྟེན་གར་ས་འཇིག་རྟེན་དེ་ལ་རིན་ཐང་ཆེ་བ་རེད། ཨ་ནི་དེ་རི་མོ་དེ་དེ་ལས་ཀྱང་རིན་ཐང་ཆེ་བ་ཡིན་པ་དེ་རྒྱལ་པོ་གཟུགས་ཅན་སྙིང་པོ་ལ་འགྲེལ་བཤད་གནང་ནས་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་དེ་ཞུ་ཐུགས་དགྱེས་ནས་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་དེ་ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་ལ་ཨ་ནི་ཕར་ལན་ཅིག་བཏང་རྗེས་ཁྱོད་རང་དམག་གྲ་ཆ་ཚང་བསྒྲིགས་ནས་ཨ་ནི་དམག་རྒྱབ་ས་གི་ཐང་གི་དབུས་དེ་ལ་ཨ་ནི་ཕེབས་ཤོག་དེ་ནས་ལན་ཅིག་བསྐུར་ཡིན་ས་རེད། ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་དེ་ཨ་ནི་དེ་འདྲའི་ལན་ཅིག་བཤད་འདོད་ད་ག་རེ་ད་ངས་ཁོ་ལ་དེ་འདྲའི་རྔན་པ་རིན་ཐང་ཆེ་ཤོས་ཅིག་ཕུལ་རེད། ཁོ་རང་གིས་ག་རེ་ང་ལ་དམག་ རྒྱབ་ཀྱི་ཡོད་ན། དེ་འདྲས་ཅིག་དྲན་དྲན་བྱས་ད་རླུང་ལངས་ཡིན་ས་ར། དེ་ནས་རིན་ཐང་ཆེན་པོ་ཅིག་ཕུལ། དེ་ནས་ཁྱོད་རང་དེ་ནས་དམག་འདྲ་ཆ་ཚང་བསྒྲིགས་ནས་ད་དམག་རྒྱབ་ས་གི་ཐང་དེ་ཐང་གི་དབུས་དེ་ལ་ཕེབས་ཤོག་ཤོག་ལ་དེ་ནས་ལབ་དེ་ད་རླུང་ལངས་ཡིན་ས་ར། ཨ་ནི་དེ་རྒྱལ་པོ་ཨུ་ཏྲ་ཡ་ན་དེ་ལ་ཨ་ནི་བློན་པོ་རིག་པ་ཅན་པ་དེ་འདྲས་ཅིག་ཡོད་ས་རེད། ཨ་ནི་ཁོང་གིས་རྒྱལ་པོ་རིན་པོ་ཆེ་ཁྱོད་རང་དེ་འདྲས་མ་གནང་། ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་གིས་དེ་ནས་རང་དེ་བྱེད་ཀྱི་ཡོད་ས་མ་རེད། ཨ་ནི་ཁོང་རྒྱལ་པོ་ག་རེ་ཟ། ཁོང་རྒྱལ་ཕྲན་ཆུང་བ་ཡིན་དུས་ཨ་ནི་ང་ཚོ་ལ་དེ་ནས་དམག་མི་མང་པོ་ཡོད་པ་དང་། ཨ་ནི་ལག་ཆ་ཡང་དེ་འདྲའི་ནང་བཞིན་མང་པོ་ཡོད་རེད། དེ་ནས་ཁོ་རང་ཕ་ག་རེ་ཟ་ཕ་ནས་ཚུར་དམག་བརྒྱབ་ན་ཨ་ནི་ལམ་སང་ང་ཚོ་གི་དབང་རྒྱལ་ཁབ་དེ་ཁོའི་རྒྱལ་ཕྲན་དེ་དབང་བསྒྱུར་ཐུབ་ཀྱི་རེད། དེ་ནས་བཀའ་མོལ་གནང་རྗེས་ཨ་ནི་འོ་ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་དེ། དེ་ནས་དམག་གྲ་ཆ་ཚང་བསྒྲིགས་ནས་ཨ་ནི་དམག་རྒྱབ་ས་གི་ཐང་གི་དབུས་དེ་ལ་ཕེབས་རྗེས་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་དེ་ཡང་ཕ་ནས་ཕེབས་ཀྱི་ཡོད་ས་རེད། དེ་ནས་རྒྱལ་པོ་གཟུགས་ཅན་སྙིང་པོ་དེ་ཨ་ནི་དེ་དབུས་ཐང་གི་དབུས་དེ་ལ་སླེབས་ནས་ཨ་ནི་རྟ་ལ་རྟ་ནས་མར་བབས་རྗེས་ཨ་ནི་བློན་པོ་གཅིག་གཉིས་ཤིག་མཉམ་དུ་ཨ་ནི་དེ་རི་མོ་དེ་ཁྱེར་ནས་ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་རྩ་ལ་འགྲོ་རེད། ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་དེའང་དེ་ནས་ལྟ་ཡོང་དུས་དམག་རྒྱབ་ཀྱི་གནས་སྟངས་འདྲ་ཞིག་གང་མཐོང་ཡོད་ས་མ་རེད། ཨ་ནི་ཤུགས་ཞི་བ་བྱས་ནས་ཕེབས་ཡོང་དུས་ཨ་ནི་ཁོ་རང་རྒྱལ་པོ་ཨུ་ཏྲ་ཡ་ན་དེ་གུས་ཞབས་ཀྱི་མཚོན་ཆ་ལ་ལྟ་ནས་མར་བབས། ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་དེ་ཨ་ནི་ཨུ་ཏྲ་ཡ་ན་ལ་དེ་ནས་རི་མོ་ཅིག་ཨ་ནི་ཕུལ་ཡིན་ས་རེད། དེ་ཨ་ནི་ཁྱོད་རང་གིས་དེ་འདྲའི་རིན་ཐང་ཆེན་པོ་ཅིག་ཕུལ་བའི་སྐྱིན་ཚབ་ཀྱི་དོན་དུ་ཨ་ནི་འོ་འདི་དེ་ཡིན། ཨ་ནི་ཡ་རྒྱལ་པོ་ཨུ་ཏྲ་ཡ་ན་ལ་ཕུལ་རྗེས་ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་དེ་ཨ་ནི་ལོག་ནས་ད་དེ་ཞུ་དམག་གྲ་རྒྱབ་དམག་གྲ་དེ་བསྒྲིགས་ནས་ཨ་ནི་དེ་འདྲས་ཅིག་ང་ལ་གནང་སོང་། དེ་ཡང་ཞུ་ག་རེ་ཡིན་ན་ལབ་ནས་བཤད་སེམས་ལ་གང་ཡིན་གང་ཡིན་འདྲ་བོ་དྲན་བྱས་ནས་མགྱོགས་པོ་མགྱོགས་པོ་ཨ་ནི་ག་རེ་ཟ་ཅོག་ཙེ་སྒང་ལ་བཀྲམ་ནས་ལྟ་ཡོང་དུས་ད་ཤོག་གུ་གཅིག་ལ་རི་མོ་གཅིག་མ་གཏོགས་མི་འདུག་ཨ་ནི་དེ་འདྲས་དེ་གང་ཡིན་ན་ལབ་འདི་ཏོག་ཙམ་ལྟ་ཡོང་དུས་དངོས་ཀྱི་བག་ཆགས་དབང་གིས་ད་ཁོ་རང་གི་བདེན་པ་རི་མོ་དེ་ལ་བརྟེན་ནས་ཨ་ནི་བདེན་པ་རྟོགས་པ་དང་ཨ་ནི་གང་དེ་ལ། མི་གཅིག་གིས་རི་མོ་དེ་སྲིད་པ་འཁོར་ལོའི་རི་མོ་གཅིག་གང་དེ་ལ་མི་གཅིག་མཐོང་ཡིན་ས་རེད། ཨོ་འདི་དེ་སུ་རེད་ལབ་ཡིན་དུས་ཨ་ནི་བློན་པོ་དེ་གིས་ཨ་ནི་འདི་དེ་བདེ་བར་གཤེགས་པ་ཨ་ནི་དཔེ་གུས་ཞབས་ཀྱི་མཚོན་ཆ་ཐལ་སྦྱར་བྱས་ནས་འདི་དེ་བདེ་བར་གཤེགས་པ་རེད། ཨ་ནི་དགེ་སྦྱོང་གཽ་ཏ་མ་རེད། དེ་ནས་དེ་ཞུས་ཡིན་ས་རེད། ཨ་ནི་ཁོང་ག་རེ་གནང་གི་རེད་ཟེར་ལབ་ཡིན་དུས་ཁོང་དེ་ཨ་ནི་འགྲོ་བ་སེམས་ཅན་གྱི་དོན་དུ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་བཀོད་པར་བྱེད་པའི་གི་ཨ་ནི་ཆོས་སྐོར་གནང་གི་རེད་ཟེར་ལབ་དེ་ནི་ཨ་ནི་ཁོང་དེ་ག་བ་ཡ་ག་རེ་ཟ་ཁོང་དེ་ང་ཚོས་ཨ་ནི་ང་ཚོ་ལ་ཨ་ནི་ང་ཚོའི་རྒྱལ་ཁབ་ལ་ཨ་ནི་གདན་འདྲེན་ཞུ་གི་རེད་ལ་ཞུ་ཡོང་དུས་ཨ་ནི་ཨོ་དེ་དེ་རྒྱལ་པོ་གཟུགས་ཅན་སྙིང་པོ་ལ་ཞུ་དགོས་རེད། ག་རེ་ཟེར་ན་རྒྱལ་པོ་གཟུགས་ཅན་སྙིང་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་སློབ་རེད། དད་པ་ཅན་རེད། ཨ་ནི་ད་ལྟ་བཅོམ་ལྡན་འདས་དེ་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་གི་རྒྱལ་ཕྲན་མ་ག་དྷ་ལ་བཞུགས་ཡོད་རེད། ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་ལ་དེ་ནས་ཞུས་ན་ཨ་ནི་ཤེས་ཀྱི་རེད། ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་གིས་ཨ་ནི་བཅོམ་ལྡན་འདས་ལ་ཞུས་ནས་ང་ཚོ་ལ་ཡང་ཆོས་སྐོར་གནང་བའི་གི་ཨ་ནི་ཆོས་སྐོར་གནང་གི་རེད། དེ་ནས་དེ་གསུངས་ཡིན་ས་རེད། ཨ་ནི་དེ་ཨ་ནི་ག་རེ་ཟ་སྲིད་པ་འཁོར་ལོའི་ཨ་ནི་ག་རེ་ཟ་ལོ་རྒྱུས། སྲིད་པ་འཁོར་ལོ་བྱུང་ཡས་ཀྱི་ལོ་རྒྱུས་བཅས། ཨ་ནི་ཞར་ལ་ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་དགེ་འདུན་མང་པོ་ཨ་ནི་ དགེ་འདུན་མང་པོ་འཛོམས་སའི་གནས་དེ་ལ་ཕེབས་ནས་ད་ཤེས་པ་འཁོར་ལོ་དེ་ག་རེ་ཟ། ཨ་ནི་དགོན་པའི་སྒོམ་ཆུང་གི་སྒོ་འགྲམ་ལ་ཨ་ནི་ལྡེབས་རིས་ཅིག་བྲིས་དགོས་ཀྱི་རེད། དེ་ནས་བཀའ་གནང་རྗེས་ཨ་ནི་དེ་ལྡེབས་རིས་དེ་བྲིས་པ་ཙམ་མ་ཟད་ཨ་ནི་ད་ལྟ་ཨ་ནི་དགྲ་བཅོམ་པ་མཁས་པ་ཤཱ་རིའི་བུ་ལྟ་བུ་དེ་ཨ་ནི་མང་པོ་ཡོད་རེད། ཨ་ནི་དུས་གཅིག་ལ་ཨ་ནི་དགྲ་བཅོམ་པ་ཤཱ་རིའི་བུ་ལྟ་བུ་དེ་ཨ་ནི་རིམ་པ་རིམ་པ་བཞིན་ཨ་ནི་ག་རེ་ཟ་འཇིག་རྟེན་འདི་ལ་རྫོགས་འགྲོ་གི་ཡོད་རེད། འདི་ཡིན་དུས་ཨ་ནི་འདི་ཤེས་པ་འཁོར་ལོ་འགྲེལ་བཤད་རྒྱག་མཁན་ཨ་ནི་དགེ་སློང་མཁས་པ་ཅིག་བསྐོས་དགོས་རེད། དེ་ནས་ག་རེ་ཟ་བཀའ་འདྲ་བོ་ཨ་ནི་གཉིས་དེ་གསུངས་ཡིན་ས་རེད། འདི་དེ་ཨ་ནི་ལོ་རྒྱུས་བྱུང་རིམ་གྱི་ག་རེ་ཟ་ཤེས་པ་འཁོར་ལོའི་ལོ་རྒྱུས་བྱུང་རིམ་འདི་དེ་བྱས། ཨ་ནི་ཤེས་པ་འཁོར་ལོའི་ཨ་ནི་རི་མོའི་མཆོད་རྟེན་དེ་ཨ་ནི་ག་རེ་ཟ་གཤིན་པོ་གི་འཁོར་ལོ་དེ་ཨ་ནི་གཤིན་པ་དེ་འདྲ་ཅིག་ཡོད་རེད། ཨ་ནི་འདི་ཨ་ནི་གཤིན་པོ་གི་རི་མོ་དེ་གཤིན་པོ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་འཆི་བ་མི་རྟག་པ་མཚོན་གྱི་ཡོད་རེད། འཆི་བ་མི་རྟག་པ་ར། ཨ་ནི་ཁ་ཅིག་གིས་ཤེས་པ་འཁོར་ལོ་དེ་ལ་ཨ་ནི་ཐོད་སྐམ་འདྲ་ཞིག་བྲིས་ཡོད་རེད། ཐོད་སྐམ། ཤེས་པ་འཁོར་ལོ་ག་རེ་ཟ་ཤེས་པ་འཁོར་ལོའི་རི་མོ་དེ་གི་གཤིན་པོའི་མགོ་སྒང་ལ་ཐོད་སྐམ་དེ་བྲིས་ཡོད་རེད། ཨ་ནི་བཅོམ་ལྡན་འདས་ཁོ་རང་གིས་སྔས་མ་བཀའ་གནང་དུས་ཨ་ནི་ཐོད་སྐམ་དེ་ཡོད་མ་རེད། ཨ་ནི་ཡང་ཁ་ཅིག་གིས་ག་རེ་གསུངས་ག་རེ་ལབ་ཀྱི་རེད་ཟེར་ན་འདི་ཐོད་སྐམ་དེ་ཨ་ནི་ང་ཚོའི་དགོན་པའི་སྲུང་མའི་མཚོན་བྱེད་ཀྱི་ཆེད་དུ་ཨ་ནི་ཐོད་སྐམ་དེ་བྲིས་ཀྱི་ཡོད། དེ་ནས་དེ་ལབ་ཀྱི་ཡོད་ས་རེད། དེ་ནས་དེ་ལུགས་སྲོལ་ཅིག་ཡོད་ས་རེད། འོ་འདི་དེ་བྱས། ཨ་ནི་ཤེས་པ་འཁོར་ལོ་དེ་ལ་ཨ་ནི་འཁོར་ལོ་རིམ་པ་བཞི་ཡོད་རེད། ཨ་ནི་བཞིའི་ནང་ལ་ཨ་ནི་དང་པོ་དེ་བྱ་ཕག་སྦྲུལ་གསུམ་ཡོད་རེད། ཨ་ནི་བྱ་ཕག་སྦྲུལ་ཨ་ནི་ཕག་པ་དེ་ཨ་ནི་འདོད་ཆགས་བྱས། ཨ་ནི་སྦྲུལ་དེ་ཞེ་སྡང་བྱས། བྱ་དེ་འདོད་ཆགས་བྱས། ཨ་ནི་ཕག་པ་དེ་འདོད་ཆགས་ག་རེ་ཟ་གཏི་མུག་གི་དབང་གིས་ག་རེ་ཟ་ཞུ་ཨ་ནི་ཆོས་དེ་ལ་རྨོངས་ཀྱི་ཡོད་རེད། ཁོང་ཚོས་མཚམས་མཚམས་སྦྱིན་བདག་དེ་ཡང་ངོ་ཤེས་ཀྱི་མ་རེད་ལབ་ཀྱི་འདུག་ཨ་ནི་དེ་འདི་ཁོང་དེ་མ་རིག་པ། འདོད་ཆགས་ཀྱི་དབང་གིས་མ་རིག་པ་བྱུང་ཡོད་རེད། མ་རིག་པ་ལ་བརྟེན་ནས་ཨ་ནི་ཁོང་ཁྲོ་དང་ཨ་ནི་འདོད་ཆགས་དེ་ཚོ་འཕེལ་གྱི་རེད། འདི་ཡིན་དུས་ཨ་ནི་ཕག་པ་གི་ཁ་ཡི་ནང་ནས་ཨ་ནི་སྦྲུལ་དང་ཕག་པ་གཉིས་མཐུན་བསྡད་པ་འདི་འདྲ་ཅིག་རི་མོ་ཞིག་བྲིས་དགོས་ཀྱི་རེད། ཨ་ནི་བྱ་དང་སྦྲུལ་དེ་ལ་གཉིས་དེ་དམིགས་བསལ་གྱི་བྱ་དང་ག་རེ་ཟ་ཕག་དང་སྦྲུལ་དེ་དེ་ག་ན་འགྲིག་གི་འདུག་ཨ་ནི་བྱ་དེ་ཕུག་རོན་འབྲི་དགོས་རེད། ཨ་ནི་ཤེས་པ་འཁོར་ལོ་རི་མོ་ཁ་ཤས་ལ་ཨ་ནི་བྱ་དེ་ལ་ཁ་ཤས་ཀྱིས་ཡང་རྨ་བྱ་འདྲ་ཞིག་འབྲི་སྲོལ་འདུག་དེ་འདྲའི་དེ་ཡིན་ས་མ་རེད། ར་ཨ་ནི་ཕུག་རོན་དེ་འདོད་ཆགས་ཤུགས་ཆེ་བའི་ཨ་ནི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕུག་རོན་དེ་འབྲི་དགོས་རེད། དེ་ནས་བཅོམ་ལྡན་འདས་ཀྱིས་བཀའ་གནང་བ་རེད། བཀའ་གནང་བ་ཡོད་རེད། ཨ་ནི་འཁོར་ལོ་གཉིས་པ་དེ་ལ་ཨ་ནི་ལས་ག་རེ་ཟ་ཕྱེད་ཀ་དཀར་པོ་བྱས་ཕྱེད་ཀ་ནག་པོ་ཡོད་རེད། ཨ་ནི་ཕྱེད་ཀ་དཀར་པོ་དེ་གིས་ལས་དཀར་པོ་དགེ་བ་མཚོན་གྱི་ཡོད་པ་དང་། ཨ་ནི་དེ་རི་མོ་དེ་ལ་ག་རེ་ཡོད་རེད་ཟེར་ན་སྒང་ལ་བཅོམ་ལྡན་འདས་བྱས། ཨ་ནི་དེའི་འོག་ལ་ཨ་ནི་མཆོད་པ། ཨ་ནི་མ་ཎི་སྐོར་ར་རྒྱག་མཁན་དང་ཨ་ནི་དེ་ནས་ཨ་ནི་ག་རེ་ཟ་གྲྭ་པ་ཨ་ནི་མཆོད་རྟེན་མཆོད་པ་དེ་འདྲས་ཅིག་ཨ་ནི་ངན་འགྲོ་ག་རེ་ཟ་བདེ་འགྲོ་ལ་ཨ་ནི་འགྲོ་སོ་འདྲ་པོ་མཚོན་ཡས་ཀྱི་རི་མོ་ཅིག་ཡོད་རེད། འདི་དེ་ཨ་ནི་བདེ་འགྲོ་ལ་སོང་ཡས་ཨ་ནི་གསུང་གི་ཡོད་པ་བྱུང་གི་རེད། ཨ་ནི་ཕར་ཕྱོགས་ལ་ཨ་ནི་ལས་ཕར་ཕྱོགས་དེ་ནག་པོ་ཡོད་རེད། ནག་པོ་དེ་ལ་ད་ནི་མི་ཁ་ཤས་ཐག་པས་བསྡམས་ནས་མར་ཁྲིད་པ། གཤིན་པོས་མར་ཁྲིད་པ་དང་ཨ་ནི་ཁ་ཤས་ཀྱིས་ཐག་པ་འབྲི་གི་འདུག་ཁ་ཤས་ཀྱིས་ལྕགས་ཀྱུ་འབྲི་གི་འདུག་དེ་དེ་ག་རེ་བྲིས་ན་འགྲིག་གི་ཡོད་ས་རེད། ཨ་ནི་དེ་དེ་ཨ་ནི་ངན་སོང་ལ་ ལས་མི་དགེ་བའི་དབང་གིས་ངན་སོང་ལ་ཨ་ནི་ཁྲིད་པའི་དེ་ནས་མཆོང་གི་ཡོད་ས་རེད། ཨ་ནི་འཁོར་ལོ་གཉིས་གསུམ་པ་དེ་ལ་ཨ་ནི་གང་དེ་ལ་མཐོ་རིས་དང་མར་འོག་དེ་ལ་ངན་སོང་དེ་ནས་བྲིས་ཡོད་རེད། ཨ་ནི་མར་འོག་དེ་ལ་དམྱལ་བ་ཡི་དྭགས་དུད་འགྲོ་བྲིས་པ་དང་ཨ་ནི་གང་དེ་ལ་ཨ་ནི་ལྷ་ལྷ་མིན་མི་དེ་ནས་བྲིས་ཡོད། ཨ་ནི་ཆ་ལྔ་པ་འཁོར་ལོ་ཆ་ལྔ་པ་དང་ཨ་ནི་འཁོར་ལོ་ཆ་དྲུག་པ་ཟེར་དེ་འབྲི་སྲོལ་ཅིག་ཡོད་རེད། ཨ་ནི་དེ་འདི་དེ་ཇི་འདྲའི་རྒན་ཤོས་ཨ་ནི་ཆོས་གྲོགས་རྣམ་པ་གིས་གསུང་བ་འདི་ལྟར་བྱས། ཨ་ནི་འཁོར་ལོ་བཞི་པ་དེ་ཨ་ནི་རྟེན་འབྲེལ་12་མཆོང་རྟེན་འབྲེལ་12་མཆོང་ཡོད་རེད། ཨ་ནི་འདི་དེ་ཨ་ནི་གར་ས་ཇི་འདྲ་རྒན་ཤོས་ཁོང་གིས་དཔེ་ཞིབ་ཚགས་པོ་འགྲེལ་བཤད་བརྒྱབ་གནང་ཚར་བ་བྱས། དེ་དེ་ཨ་ནི་འགྲེལ་བཤད་བརྒྱབ་མ་དགོས་པ་བྱས། ཨ་ནི་རི་མོ་འདི་ལ་ཨ་ནི་ཁ་ཤས་ཤིག་རི་མོ་ག་རེ་ཡོད་ཟེར་ན་མ་རིག་པ་འདི་ལ་ཨ་ནི་ཁ་ཤས་ཀྱིས་རྨོ་མོ་ལ་བྲིས་དང་སྤོ་བོ་ལ་བྲིས་མང་པོ་ཡོད་ས་བྱུང་ཡོད་ས་རེད། རི་མོ་འདི་ལ་ངོས་བྱས་ན་རྨོ་མོ་ལ་གཞུང་འདི་ལ་རྨོ་མོ་ལ་ཅིག་བྲིས་དགོས་རེད་ཟེར་ཡོད་ར། ཨ་ནི་འདི་དེ་ཨ་ནི་ཐུན་མོང་མ་ཡིན་པ་བྱས། ཨ་ནི་གཞན་དག་དེ་ལེན་པ་ལེན་པ་དེ་ལ་ཁ་ཤས་ཀྱིས་ཨ་ནི་ལེན་པ་དེ་ལ་ཨ་ནི་ག་རེ་ཁ་ཁ་དེ་ག་རེ་ཡོད་ཟེར་ན། ཁ་ཤས་ཀྱིས་མི་གཅིག་གིས་ཤིང་སྡོང་ལེན་པ་འདྲ་ཞིག་ཡོད་རེད། ཨ་ནི་རི་མོ་ཁ་ཤས་ལ་སྤྲེའུ་གིས་ཨ་ནི་ཤིང་སྡོང་ལེན་པ་དེ་འདྲ་ཡོད་བྲིས་ཀྱི་ཡོད་རེད། ཨ་ནི་ད་འདི་དེ་ལེན་པ་དེ་ག་འདྲ་བྲིས་ཡོད་ན་ཕལ་ཆེར་འགྲིག་གི་མེད་འགྲོ། ཨ་ནི་གཞན་དག་ཁ་ཁ་དེ་ག་རེ་བྲིས་ཡོད་ཟེར་ན་རྒ་ཤི་དེ་ལ། ཨ་ནི་ཁ་ཤས་ཀྱིས་རོ་ཁྱེར་བ་འདྲ་རོ་ཁྱེར་བ་བྲིས་ཡོད་ས་བྲིས་ཀྱི་ཡོད་པ་དང་། ཨ་ནི་ཁ་ཤས་ཀྱིས་ད་དེ་ལ་རི་མོ་དེ་ལ་གཅོད་བཏང་རྒྱུ་དེ་འདྲ་བྲིས་ཡོད་ས་རེད། ཨ་ནི་ངོས་བྱས་ན་རོ་ཁྱེར་བ་དེ་འདྲ་ཞིག་བྲིས་དགོས་རེད། ཨ་ནི་གཞུང་ལ་དེ་འདྲ་ཡོད་ར། ཐུན་མོང་མ་ཡིན་པ་འདི་དེ་བྱས་ཨ་ནི་རྟེན་འབྲེལ་12་ཀྱི་དེ་རོབ་ཙམ་ད་དེ་བྱས་ཐུན་མོང་མ་ཡིན་པ་བྱས། ཨ་ནི་རྟེན་འབྲེལ་12་ཀྱི་ཨ་ནི་སྙིང་པོའི་སྔགས་དེ་ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཧེ་ཏུན་ཏེ་ན་ཏ་ཐཱ་ག་ཏོ་ཨེ་ཝཾ་བ་དན་ཏེ་ཞྱ་ཛ་ཡོ་ནི་རོ་དྷཾ་ཨེ་ཝཾ་བོ་དྷི་མ་ཤ་མ་ན་ཡ་སྭཱ་ཧཱ། འདི་དེ་སྔགས་བྱས། ཨ་ནི་བོད་སྐད་དུ་ཨ་ནི་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་གིས་དེ་བྱུང་བཤད་པའི་གཞུང་། རྒྱུ་ལ་དགོས་པ་གང་ཡིན་པ། དགེ་སྦྱོང་ཆེན་པོ་དེ་སྐད་གསུངས། ཞེས་རེད། ཨ་ནི་འདི་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་33་པའི་ལྷ་ཡི་ནང་ལ་ཨ་ནི་ཆོས་འཁོར་གནང་བའི་སྐབས་དེ་ལ་ཨ་ནི་གསུངས་པ་རེད། འོ་འདི་དེ་བྱས། ཨ་ནི་རྟེན་འབྲེལ་དེ་འདི་བྱས། ཨ་ནི་གཞན་དག་ཨ་ནི་འདི་ཤེས་པ་འཁོར་ལོ་འདི་ཨ་ནི་བདེན་པ་བཞིའི་སྒོ་ནས་མཆོང་གི་ཡོད་རེད། ཨ་ནི་དང་པོ་དཀྱིལ་མ་དེ་དཀྱིལ་མ་གི་དང་པོ་འཁོར་ལོ་དང་པོ་དང་གཉིས་པ་དེ་ཀུན་འབྱུང་བདེན་པ་མཆོང་གི་ཡོད་པ་བྱས། ཨ་ནི་འཁོར་ལོ་གསུམ་པ་དེ་ཨ་ནི་སྡུག་བསྔལ་གྱི་བདེན་པ་མཆོང་གི་ཡོད་པ་བྱས། འཁོར་ལོ་གསུམ་པ་དང་བཞི་པ་དེ་སྡུག་བསྔལ་བདེན་པ་མཆོང་གི་ཡོད་པ་བྱས། ཨ་ནི་ལམ་གྱི་བདེན་པ་དེ་ག་རེ་མཆོང་གི་ཡོད་རེད་ཟེར་ན། ཤེས་པ་འཁོར་ལོའི་རི་མོ་གང་དེ་ལ་ཨ་ནི་སངས་རྒྱས་ཟུར་གཅིག་ལ་སངས་རྒྱས་བཅོམ་ལྡན་འདས་ནི་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་ཟླ་བ་ཉ་གང་བ་ཅིག་བྲིས་ཡོད་རེད། ཨ་ནི་ཤེས་པ་འཁོར་ལོ་ཁ་ཤས་འདི་ལ་ཟླ་བ་ཕྱེད་ཀ་ཅིག་བྲིས་ཡོད་རེད། ཟླ་བ་ཕྱེད་ཀ་ཅིག་བྲིས་ཀྱི་མ་རེད་ལབ་ཀྱི་འདུག་ཟླ་བ་ཉ་གང་བ་ཅིག་བྲིས་དགོས་རེད། ཨ་ནི་ཟླ་བ་ཉ་གང་བའི་འོག་དེ་ལ་ཨ་ནི་ཤོ་ལོ་ཀ་གཉིས་ཨ་ནི་བྲིས་ཡོད་རེད། བཅོམ་ལྡན་འདས་ཁོ་རང་གིས་གསུངས་པ་ཡིན་ན་ཤོ་ལོ་ཀ་གཉིས་བྲིས་དགོས་རེད། ཤོ་ལོ་ཀ་གཉིས་དེ་བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། སྡོང་པོ་ཁྱེར་ནས་གླང་ཆེན་ཕྱིན། འཆི་བདག་དེ་ནི་གཞོམ་པར་བྱ། གང་གིས་རབ་ཏུ་དཔའ་ཡི་བུར། ཆོས་འདོད་དེ་ལ་སྤྱོད་པར་བརྩོན་པར་བྱ། སྐྱེ་བ་འཁོར་བ་རགས་པ་ནི། སྡུག་བསྔལ་ཐ་མ་བརྗེད་པར་བྱ། ཨ་ནི་འདི་ཤོ་ལོ་ཀ་གཉིས་ཀྱིས་ལམ་གྱི་བདེན་པ་མཆོང་གི་ཡོད་རེད། ཨ་ནི་རི་མོ་ཁ་ཤས་དེ་ལ་ཨ་ནི་འོ་དེ་ཚིག་དེ་འགྲིག་གི་མི་འདུག་ཨ་ནི་ཟླ་བ་གཅིག་པོ་འགྲིག་གི་འདུག་ཨ་ནི་ཁ་ཤས་ཡང་ག་འདྲ་ལབ་ཀྱི་ཡོད་ཟེར་ན། དེ་ཚིག་དེ་འགྲིག་མི་འདུག་གང་རེད་ཟེར་ན་ལབ་ཀྱི་ཡོད། ཁོང་ཚོ་གི་ལན་དེ་ག་འདྲ་འགྲིག་ཡོད་ཟེར་ན་དེ་ག་རེ་ཟེར། ཟླ་བ་གི་འོད་དེ་གིས་ལམ་གྱི་བདེན་པ་མཆོང་གི་ཡོད་རེད། དེ་ནས་ལབ་སྲོལ་འདུག་དེ་ནས་དེ་ཡིན་ན་མིན་ན་མི་ཤེས། ཨ་ནི་ ཁ་ཤས་ཀྱིས་ཡང་དེ་ཕྱི་གང་ཤོ་ལོ་ཀ་གཉིས་དེ་ཨ་ནི་ཤེས་པ་ཁོ་ལ་རི་མོ་འོག་དེ་ལ་འོག་ལ་བྲིས་དགོས་བྲིས་སྲོལ་ཅིག་འདུག་དེ་གང་དེ་ལ་ཡང་ཡག་པོ་རི་མོ་ཆུང་ཆུང་ཡིན་དེ་གང་དེ་ལ་བྲིས་ཡོད་དེ་མི་གིས་མང་པོ་མ་མཐོང་ཡ་དང་། དེ་འདྲའི་སྐྱེ་འོང་གི་མ་འོག་ལ་ཅན་བྲིས་སྲོལ་ཅིག་ཡོད་ས་རེད། ཨ་ནི་འདི་དེ་ལམ་གྱི་བདེན་པ་བྱུང་ཡོད་པ་བྱས། ཨ་ནི་འགོག་པའི་བདེན་པ་དེ་ག་རེ་ལ་བྱུང་ཡོད་རེད་ཟེར་ན། འགོག་པའི་བདེན་པ་དེ་བཅོམ་ལྡན་འདས་ཀྱི་ཕྱག་གི་ཟླ་བ་ལ་ཐོན་གྱི་ཡོད་རེད། ཨ་ནི་དེ་ཟླ་བ་དེ་ཟླ་བ་ཉ་གང་བ་དེ་འགོག་པའི་བདེན་པ་བྱུང་གི་ཡོད་རེད། དེ་དེ་རྗེས་ཨ་ནི་ཤེས་པ་འཁོར་ལོ་དེ་ལ་ཨ་ནི། ག་རེ་ཟ། གང་གིས་འཁོར། གང་དུ་འཁོར། གང་འཁོར། གང་དུ་འཁོར། གང་གིས་འཁོར། ཚུལ་ཇི་ལྟར་དུ་འཁོར། ཟེར་ན་ནི་གང་འཁོར་ཟེར་ན་འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་འཁོར། ཨ་ནི། གང་གིས་འཁོར་ཟེར་ན་ལས་དང་ཉོན་མོངས་ཀྱི་དབང་གིས་ཨ་ནི་འཁོར། གང་དུ་འཁོར་ཟེར་ན་ཨ་ནི། འགྲོ་བའི་དབང་དུ་ད་ན་ཨ་ནི། འགྲོ་བ་རིགས་དྲུག་ལ་འཁོར། ཨ་ནི་ཁམས་ཀྱི་དབང་དུ་བྱས་ན་ཨ་ནི་ཁམས་གསུམ་ལ་འཁོར། ཁམས་གསུམ་ལ་འཁོར་བ་ལ་འཁོར། ཚུལ་ཇི་ལྟར་དུ་འཁོར་ཟེར་ན་ཨ་ནི་ལས། དགེ་བའི་དབང་གིས་བདེ་འགྲོ་ལ་འཁོར་བ་དང་། ཨ་ནི་ལས་མི་དགེ་བའི་དབང་གིས་ཨ་ནི་ངན་སོང་དུ་འཁོར་གྱི་ཡོད་རེད། ཨ་ནི་དེ་དེ་ཨ་ནི་ཤེས་པ་འཁོར་ལོའི་བྱུང་རིམ་ད་མདོར་བསྡུས་དེ་མདོར་བསྡུས་དེ་ཡིན། ཨ་ནི། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་ཀུན་མྱུར་སྒྲོལ་ཤོག། སརྦ་མངྒ་ལམ། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། ཞེས་མཆོད་པར་བརྗོད་པ་སྔོན་དུ་བཏང་ནས།